ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། དེ་ནས་གཞི་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་ཆོ་འཕྲུལ་དུས་ཆེན་གྱི་ངོ་སྤྲོད། ད་ལྟ་འདི་བར་དུ། དེ་ཚེས་པ་8་བར་གྱི་དེ་ནས་ངོ་སྤྲོད་དེ་ཞུས་ཟིན་པ་ཡིན། ད་དེ་རིང་ཚེས་པ་9འི་ཆོ་འཕྲུལ་གྱི་དེ་ནས་ད་ཆོ་འཕྲུལ་ག་རེ་སྟོན་གནང་བ་རེད་ཟེར་ཞུ་བ་ཡིན་ན། དེ་ནས་ཐམས་ཅད་མཁྱེན་པ་རྒྱལ་བ་དགེ་འདུན་གྲུབ་ཀྱིས། དེ་ནས་ཚེས་དགུ་ཚངས་པའི་རྒྱལ་པོས་མཆོད་པའི་ཚེ་གསུངས། མཆོད་པའི་ཚེ། ཚངས་པའི་བར་དུ་ཁྱབ་པའི་སྐུ་སྤྲུལ་ནས། སྐུ་ལ་འོད་ཟེར་ཆེན་པོ་རབ་འཕྲོ་བ། ཀུན་གྱིས་མཐོང་བར་མཛད་ལ་ཕྱག་འཚལ་ལོ། ད་འདི་ག་རེ་ཞུ་དགོས་པ་རེད་ཟེར་ན། དེ་ནས་ཚེས་པ་9འི་ཉིན་མོ་དེ་དེ་ནས་ལྷའི་རྒྱལ་པོ། དེ་ནས་ཚངས་པ་དང་བརྒྱ་བྱིན་ཡོད་རེད་བ། ད་ལྷའི་རྒྱལ་པོ་ཚངས་པས་དེ་ནས་ད་སྦྱིན་བདག་གནང་བ་རེད། སྦྱིན་བདག་གནང་ནས་སངས་རྒྱས་བཅོམ་ལྡན་འདས་ལ། དེ་ནས་ལྷའི་མཆོད་པ། དེ་བཀོད་པ་སྟོན་མེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཆོ་འཕྲུལ་བསྟན་གནང་ས་གི་དེ་ནས་ཅིག་མདུན་ཁང་དེ་ལ་གདན་འདྲེན་ཞུ། དེ་ལ་དེ་ནས་ལྷའི་རྒྱལ་པོ་ཚངས་པས་ཀྱིས་བཅོམ་ལྡན་འདས་ལ་མཆོད་པར་མཛད། དེ་ནས་མཛད་ནས་དེའི་རྗེས་སུ་དེ་ནས་བཅོམ་ལྡན་འདས་ཀྱིས་དེ་ནས་ད་ཆོ་འཕྲུལ་ག་རེ་བསྟན་གནང་བ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་སྐུ་ཚངས་ཆེན་ལ་ཐོག་གི་བར་དུ། ད་ཅིག་ད་དཔེར་ན་འདོད་ཁམས་འདི་ལ་དེ་ནས་ཅིག་རིགས་དྲུག་ཅན་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་འདོད་ཁམས་ཀྱི་གནས། དེ་ནས་ཅིག་ད་རྒྱལ་ཆེན་རིགས་བཞི་33། ད་རི་རབ་ཀྱི་རྩེ་ལ་དེ་ནས་33ཟེར་མཁན་ཡོད་རེད། དེ་ནས་ད་དེ་ནས་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད། དེ་ནས་ད་ཅིག་ཚངས་རིས་ཚངས་པ་མདུན་ན་འདོན་ཚངས་ཆེན་ལ་ཡང་སྦྱོར་བ། འོ་ད་ཚངས་ཆེན་ལ་ཐོག་གི་བར་དུ་སངས་རྒྱས་ཀྱི་དེ་ནས་ཅིག་སྐུ་ཧ་ཅང་ཆེན་པོ་ཅིག་ད་བཅོམ་ལྡན་འདས་ཀྱི་སྐུ་དེ་དཔེ་ད་ཧ་ཅང་ཤིན་ཏུ་མཐོ་བ། དེ་ནས་གཟི་བརྗིད་ཆེན་པོ་འོད་ཟེར་འཕྲོ་བསྡད་མཁན་ཅིག་འོ་དེ་འདྲ་ཅིག་དེ་ནས་སྐུ་སྤྲུལ་ནས་འོད་ཟེར་ཆེན་པོས་གནམ་ས་ཀུན་གང་ཞིང་། དེ་ནས་འོད་ཟེར་དེ་དེ་ནས་ཅིག་ས་དང་ནམ་མཁའ་ཚང་མ་ཡོངས་སུ་གང་བསྡད་མཁན་ཅིག་ཆ་ཚང་ཅིག་ཉི་མ་ཤར་བ་ལྟ་བུ་གསལ་བར་མཛད་པ། དེ་ནས་དེ་དུས་ཀྱི་དེ་ནས་སངས་རྒྱས་བཅོམ་ལྡན་འདས་འཁོར་ཐམས་ཅད་སྐུ་དེ་དེ་ནས་ཞལ་མཇལ་བ་དང་གསུང་ཐོས་པར་གྱུར་ནས། ད་ཞལ་མཇལ་བ་ཙམ་མ་ཟད་སངས་རྒྱས་ཀྱིས་ཆོས་གསུངས། དེ་ནས་སངས་རྒྱས་ཀྱིས་ཆོས་བསྟན་པ་ལ་བརྟེན་ནས་ད་ཅིག་བདེན་པ་བཞི་ལ་སོགས་པའི་ཆོས། བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པའི་ཆོས། རྟེན་འབྲེལ་ཡན་ལག་12ལ་སོགས་པའི་ཆོས། བྱང་ཆུབ་སོ་བདུན་ལ་སོགས་པའི་ཆོས་དང་ཆོས་ཀྱི་རྣམ་གྲངས་མང་པོ་གསུངས་ནས། དེ་ནས་གང་ཟག་འགའ་ཞིག་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་འགའ་ཞིག་ལ་དེ་ནས་ཅིག་ད་ཁ་སང་སྔོན་ལ་ཞུ་བ་ནང་བཞིན་ད་རྒྱུན་དུ་ཞུགས་པའི་འབྲས་བུ། འགའ་ཞིག་ལ་ཕྱིར་མི་འོང་གི་འབྲས་བུ། འགའ་ཞིག་དེ་ནས་ཕྱིར་མི་འོང་གི་འབྲས་བུ། འགའ་ཞིག་ལ་དགྲ་བཅོམ་པའི་འབྲས་བུ། འགའ་ཞིག་དེ་ནས་ཅིག་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་འགའ་ཞིག་ད་ཅིག་ངན་སོང་ངན་འགྲོའི་ནང་ནས་ཐར་ཏེ་དེ་ནས་བདེ་འགྲོ་ལྷ་མིའི་རྟེན་ལ་འགོད་ཡ། དེ་ནས་ཅིག་ད་གནས་སྐབས་ནས་ཉན་རང་གི་ད་པའི་ཞི་བའི་མཐའ་ལ་ལྟུང་བསྡད་མཁན་དེ་ཚོ་ཡང་ཅིག་དེ་ནས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱིས་བསྐུལ་ནས། དེ་ནས་ཅིག་ཐེག་པ་ཆེན་པོའི་ལམ་ལ་ཡང་ཅིག་དྲངས་པར་མཛད་ནས། དེ་ནས་སྐྱེ་བོ་དཔག་ཏུ་མེད་པ་དང་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་པས། དེ་ནས་ཅིག་ཚེས་པ་9འི་དེ་ནས་ད་ཆོ་འཕྲུལ་གྱི་དེ་ནས་ངོ་སྤྲོད། ད་དེ་འདྲ་ཅིག་རེད། དེ་སོང་དུས་དེ་ནས་ཚེས་པ་9གི་དེ་ནས་སྦྱིན་བདག་དེ་རྒྱལ་པོ་ཚངས་པ། ལྷའི་རྒྱལ་པོ་ཚངས་པ་བྱས། དེ་དུས་ཀྱི་བཅོམ་ལྡན་འདས་ཀྱི་དེ་ནས་ད་སྐུ་ཡི་ཆོ་འཕྲུལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཤིན་ཏུ་ཆེན་པོ་དེ་ནས་ཧ་ཅང་ཆེན་པོ་ཅིག་སྤྲུལ་གནང་ནས། ད་དེ་ཡང་དེ་ནས་མི་ཚང་མ་གིས་མཐོང་ས་ཅིག་ལ་སྤྲུལ་གནང་བ་རེད། སྤྲུལ་པ་ཙམ་དུ་མ་ཟད་སངས་རྒྱས་ཀྱིས་གང་ལ་གང་འདུལ་གྱི་དེ་ནས་ཆོས་གསུངས། ཆོས་གསུངས་པ་ལ་ལྟོས་ནས་དེ་ནས་སྐྱེ་བོ་དཔག་ཏུ་མེད་པ་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་པ་ལ་སོགས་པ། དེ་ནས་ཅིག་སངས་རྒྱས་ཀྱི་མཛད་པ་དེ་འདྲ་མཛད་པ་རེད། ད་དེ་ཚེས་པ་9གི་དེ་རེད་ད། ཚེས་པ་9གི་དེ་ནས་སངས་རྒྱས་ཀྱི་ཆོ་འཕྲུལ་གྱི་མཛད་པ་དེ་བྱས། དེ་ནས་ཚེས་པ་10ལ་རེད་ད། ཚེས་པ་10འི་ཉིན་མོ་དེ་དེ་ནས་ཚེས་པ་10ལ་དེ་ནས་ད་སྦྱིན་བདག་དེ་དེ་ནས་རྒྱལ་ཆེན་རིགས་བཞི་ལབ་ནས། རྒྱལ་ཆེན་རིགས་བཞི་ཟེར་ཡ་དེ་ཡུལ་འཁོར་སྲུང་འཕགས་སྐྱེས་པོ་སྤྱན་མི་བཟང་རྣམ་ཐོས་སྲས་ལབ་ཡ་ཅིག་རྒྱལ་པོ་ཆེན་པོ་བཞི་ཡོད་རེད་བ། དེའི་རིགས་ཀྱི་དེ་རྒྱལ་པོ་ཆེན་པོ་བཞི་པོ་དེ་གིས་སྤྱིར་བཏང་ནས་རྒྱལ་པོ་ཆེན་པོ་བཞི་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དྲུང་ནས་སངས་རྒྱས་ཀྱི་བསྟན་པ་སྲུང་བ་དེ་ནས་ཞལ་གྱིས་བཞེས་མཁན་གྱི་ད་ཅིག་སྲུང་མ་འདྲ་བོ་ཅིག་རེད་ད། དེ་བྱ་དུས་ཙམ་པ་དེ་ནས་ད་རྒྱལ་པོ་ཆེན་པོ་བཞི་པོ་དེ་གིས་དེ་ནས་སྦྱིན་བདག་མཛད་པ་རེད་གསུངས་པ་རེད། ད་འདི་ནང་ལ་དེ་ནས་ད་ཚེས་པ་10གི་དེ་ནས་དུས་ཆེན་ངོ་སྤྲོད་ཀྱི་ད་དེ་རྩ་བ་འདྲ་པོ་དེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་གསུངས་འདུག་དེ་ནས་ ཚེས་བཅུ་རྒྱལ་ཆེན་བཞི་ཡི་མཆོད་པའི་ཚེ། སྲིད་རྩེ་བར་དུ་ཁྱབ་པའི་སྐུར་སྤྲུལ་ནས། འོད་ཟེར་ཆེན་པོ་སྣང་ཞིང་གསལ་བར་མཛད། ཀུན་གྱིས་མཐོང་ཞིང་གསུང་ཐོས་ཕྱག་འཚལ་ལོ། ཚེས་པ་10་ཉིན་མོ་དེ་ལ་དེ་ནས་རྒྱལ་ཆེན་བཞི་ཡི་གིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཅིག་སྦྱིན་བདག་དང་ཆོ་འཕྲུལ་གྱི་མདུན་ཁང་ལ་སྤྱན་དྲངས་ནས་སངས་རྒྱས་ལ་མཆོད་པ་ཕུལ་ཡ་ལ་སོགས་པ་འདི་ཚོ་རྒྱལ་ཆེན་བཞི་ཡིས་མཛད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ནས་ཅིག་ད་འདོད་པའི་ཁམས་ཀྱི་དེ་ནས་ཅིག་རྒྱལ་ཆེན་རིགས་བཞི་གི་གནས་ནས་དེ་སྲིད་པའི་རྩེ་མོ་ལ་ཐུག་ཟེར། ད་ནམ་མཁའ་དང་ཡང་རྣམ་ཤེས་དེ་ཅི་ཡང་མེད་པའི་སྐྱེ་མཆེད་ལ་སྦྱོར་བ་དང་སྲིད་པའི་རྩེ་མོ་ལ་ཐུག་གི་བར་དུ་སྐུ་ཡོངས་སུ་གང་བར་མཛད། ཧ་ཅང་གི་ད་ཁ་སང་འདི་སྔོན་འདི་ཚངས་པ་ཆེན་པོ་ལ་ཐུག་གི་བར་སོང་བ་རེད་བ། ད་ལྟ་འདི་ད་ཚེས་པ་10་གི་ཉིན་མོ་འདི་སྐུ་དེ་ནི་ཤིན་ཏུ་ཆེན་པོ་ཅིག་སྐུར་སྤྲུལ་ནས། སྲིད་པའི་རྩེ་མོ་ལ་ཐུག་གི་བར་དུ་སྐུ་ཡོངས་སུ་གང་བར་མཛད་ནས་དེ་ནི་སྐུ་དེ་ལ་འོད་ཟེར་ཆེན་པོ་བྱུང་ཞིང་དེ་ནི་སངས་རྒྱས་བཅོམ་ལྡན་ད་དེ་དུས་ཀྱི་དེ་ཆོ་འཕྲུལ་བསྟན་སའི་གི་གནས་ན་ཡོད་མཁན་གྱི་ད་འཁོར་ཚང་མས་ཀྱི་དེ་ནི་ཅི་རིགས་སུ་དམ་པའི་ཆོས་བསྟན་པ་ཡང་གསལ་བར་ཐོས་ཤིང་མཐོང་བར་མཛད། དེ་དུས་ཀྱི་དེ་ནི་ཅིག་དེ་ན་ཡོད་མཁན་གྱི་ད་སྐྱེ་བོ་ཚང་མ་ལ་དེ་ནི་རང་རང་གི་སྐད་དང་འཚམས་པ། ད་དཔེར་ན་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་གསུང་བ་ནང་བཞིན་ད་ཅིག་སྐད་རིགས་མི་འདྲ་བ་རང་རང་གི་སྐད་དང་མཐུན་པའི་དེ་ནི་ཆོས་གསུངས། གསུངས་པ་ཙམ་མ་ཟད་དེ་ཚང་མས་ཆོས་ཐོས། ཐོས་ནས་དེ་ནས་ཅིག་འཁོར་ཚང་མ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ལྷག་པར་དགའ་བ་དང་དད་པ་སྐྱེས། དད་པ་སྐྱེས་ནས་དེ་ནས་ཁ་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད། ཐེག་པ་ཆེན་པོའི་སེམས་བསྐྱེད་ལབ་ཡ་དེ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་། དེ་ནས་ཁ་ཤས་ལ་འབྲས་བུ་ཐོབ་པ། འབྲས་བུ་ཐོབ་ལབ་ཡ་དེ་ཡང་དེ་ནས་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། དགྲ་བཅོམ་པའི་འབྲས་བུ། ད་དེ་ག་ནས་ཕྱིར་མི་འོང་གི་འབྲས་བུ་ཞུ་ཡ་དང་། དེ་ནས་ཅིག་ད་རང་རྒྱལ་དགྲ་བཅོམ་པའི་གོ་འཕང་ལ་སོགས་པ། ད་དེ་ག་ནང་བཞིན་དེ་ནས་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནས་ཅིག་ས་བཅུ་ལམ་ལྔའི་ཅིག་ལམ་དེ་ཚོ་ཡོངས་སུ་རྫོགས་པར་བགྲོད་པ་ལ་སོགས་པ་དེ་ནི་ལྷ་དང་མི་རྣམས་ལ་དེ་ནི་དགེ་བའི་རྩ་བ་བསྐྱེད་པ་ཡང་གྲངས་མེད་དོ་གསུངས་པ་རེད། ད་ཐར་པ་ཆ་མཐུན་གྱི་དགེ་རྩ་བསྐྱེད་པ་ཡང་དེ་ནི་ཅིག་ད་གྲངས་ཀྱིས་མི་ལང་བ་དེ་ནི་འབྱུང་བ་རེད། དེའི་རེད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེས་པ་10་ཡི་ཉིན་མོ་གི་དེ་ནི་ཆོ་འཕྲུལ་གྱི་མཛད་པ། ཚེས་བཅུ་རྒྱལ་ཆེན་བཞི་ཡི་མཆོད་པའི་ཚེ། སྲིད་རྩེ་བར་དུ་ཁྱབ་པའི་སྐུར་སྤྲུལ་ནས། འོད་ཟེར་ཆེན་པོ་སྣང་ཞིང་གསལ་བར་མཛད། ཀུན་གྱིས་མཐོང་ཞིང་གསུང་ཐོས་ཕྱག་འཚལ་ལོ། ད་འདི་རེད། དེ་ནི་ཚེས་པ་10་གི་ཆོ་འཕྲུལ་གྱི་མཛད་པ་བྱས། དེ་ནས་ཚེས་པ་11་གི་ཉིན་མོ་དེ་དེ་ནི་སྦྱིན་བདག་མཛད་མཁན་དེ་ད་ཁྱིམ་བདག་མགོན་མེད་ཟས་སྦྱིན་ཞུ་མཁན་དེ་རེད། ད་འདི་གི་རྩ་བ་དེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱི་གསུང་དུ། དེ་ནི་11་མགོན་མེད་ཟས་སྦྱིན་མཆོད་པའི་ཚེ། སྟོན་པ་སེང་གེའི་ཁྲི་ལ་བཞུགས་བཞིན་དུ། སྐུ་ནི་མི་མངོན་འོད་ཀྱི་གོང་བུར་གྱུར། གསུང་གིས་ཆོས་སྟོན་མཛད་ལ་ཕྱག་འཚལ་ལོ། ད་ཚེས་པ་11་གི་དེ་ནི་ད་ཆོ་འཕྲུལ་གྱི་ད་མཛད་པ་སྟོན་སའི་གི་ད་དེ་དུས་ཀྱི་དེ་ནི་དེའི་ཉིན་མོ་གི་སྦྱིན་བདག་དེ་དེ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་དེ་སངས་རྒྱས་བཅོམ་ལྡན་འདས་ཆོ་འཕྲུལ་གྱི་འདུ་ཁང་ལ་ཚུར་སྤྱན་དྲངས་ནས་མཆོད་པའི་ཡོ་བྱད་ཆ་ཚང་གིས་མཆོད། ད་དེ་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་རིན་པོ་ཆེ་སེང་གེའི་ཁྲི་དེ་ལ་ཁྲི་ལ་བཞུགས་བཞིན་དུ་དེ་ནི་ཅིག་སངས་རྒྱས་ཀྱི་སྐུ་ཡི་ད་སྐུ་དེ་ང་རང་ཚོ་ད་སྤྱིར་བཏང་སྐད་ཆ་བྱས་ན་མཇལ་ཡ་མེད་པ་འདྲ་བོ་ཞིག་སྤྲུལ་པ་གནང་ནས། ཡིན་ན་ཡང་མི་སྣང་བར་མཛད་ནས་དེ་ལ་ཡང་འོད་ཟེར་འཕྲོ། བཞུགས་ཁྲི་དེ་ལ་འོད་ཟེར་འཕྲོ་ནས་ཡང་སངས་རྒྱས་ཀྱི་སྐུ་མ་སྣང་ན་ཡང་དེ་ནི་གསུང་། དེ་སངས་རྒྱས་ཀྱི་གསུང་འཇམ་པ་དང་། སངས་རྒྱས་ཀྱི་གསུང་དེ་ཚང་མས་ཀྱིས་གོ་བདེ་ཡ་ཅིག་འོ་དེ་ནས་ཅིག་ད་གསུང་འཇམ་པ། གསུང་གི་དམ་པའི་ཆོས་རྣམ་པར་བཞི་དེ། རྣམ་པར་ཕྱེ་སྟེ། ཕྱེ་ཞིག་བསྟན་པ། འཁོར་མང་པོས་ཐོས་པར་བྱས་གསུངས། སངས་རྒྱས་ཀྱི་གསུང་གི་དེ་ནི་ཅིག་འོད་ཟེར་དེ་འགྲོ་བ་སེམས་ཅན་དེའི་འཁོར་ན་ཡོད་པའི་སེམས་ཅན་ཚང་མ་གི་དེ་ནི་ཅིག་ཨ་མཆོག་ལ་ཡ་ཅིག་ཐོས་པར་བྱེད་ཡ། སྐུའི་སྣང་བ་མི་མངོན་པ་རེད། ད་ཡིན་ན་ཡང་གསུང་གི་དམ་ཆོས་དེ་དེ་ནི་ཨ་མཆོག་ལ་གོ་ཐུབ་ཡ། འོ་དེ་འདྲ་གི་ཆོ་འཕྲུལ་གྱི་མཛད་པ་བསྟན་པ་ལ་བརྟེན་ནས་སེམས་ཅན་གྲངས་མེད་མང་པོ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འགའ་ཞིག་ལ་དེ་ནས་ཅིག་ཕྱིར་མི་ལྡོག་པའི་ས་ལ་གནས་ལབ་ཡ་དེ་དཔེར་ན་བྱང་ཆུབ་སེམས་དཔའ་ས་བརྒྱད་པ་བ་ཐོབ་མཁན། དེ་ག་ནང་བཞིན་ད་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དང་དགྲ་བཅོམ་པའི་འབྲས་བུ་ཐོབ་མཁན། དེ་ན་དེ་ག་ནང་བཞིན་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསྐྱེད་པ་ཡང་དེ་ནི་ཤིན་ཏུ་མང་པོ་འབྱུང་བ་རེད་གསུངས་པ་དང་། ད་འདི་རེད། དེ་ནི་ཚེས་པ་11་གི་དེ་ནི་སངས་རྒྱས་ཀྱི་ཆོ་འཕྲུལ་གྱི་མཛད་པ། ཚེས་པ་11་ལ་མཛད་པ་ག་རེ་སྟོན་པ་རེད་ཟེར་ན། སེང་གེའི་ཁྲི་ལ་བཞུགས་བཞིན་དུ་སྐུ་མཇལ་ཡ་ཡོད་མ་རེད། ཡིན་ན་ཡང་གསུང་གི་དམ་ཆོས་དེ་ཚང་མས་ཀྱིས་གོ་དགོས་པ་དེ་སངས་རྒྱས་ཀྱི་དེ་ནི་ ཆོ་འཕྲུལ་རེད་ཟེར་ད་འདི། ད་དེ་འདྲའི་བསྟན་པ་ལ་བརྟེན་ནས་སྐྱེ་བོ་གྲངས་མེད་མང་པོ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགོད་པར་མཛད་པ་རེད། དེ་སངས་རྒྱས་ཀྱི་དེ་ནས་ཅིག་ཆོ་འཕྲུལ་ངོ་མཚར་རྨད་དུ་བྱུང་བ་འོ་དེ་འདྲ་རེད། དེ་ནས་ད་ཚེས་པ་12་དེ་རེད། ཚེས་པ་12་ཀྱི་དེ་ནས་ཆོ་འཕྲུལ་དེ་ལ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་གསུངས་འདུག་དེ་ནས། 12་ཁྱིམ་བདག་ཚེ་འདས་མཆོད་པའི་ཚེ། གསེར་མདོག་འོད་ཀྱིས་སྟོང་གསུམ་བར་དུ་ཁྱབ། འོད་དེ་རེག་པས་སྒྲིབ་པ་རྣམས་དང་བྲལ། བརྩེ་དང་བྱམས་པས་ཁྱབ་མཛད་ཕྱག་འཚལ་ལོ། དེ་ཚེས་པ་12་ཉིན་པོ་དེ་སྦྱིན་བདག་དེ་ཁྱིམ་བདག་ཚེ་འདས་ཟེར་མཁན་དེ་གིས་མཛད་པ་རེད། དེ་ནས་ཁོང་གིས་ཡང་སངས་རྒྱས་བཅོམ་ལྡན་འདས་ཆོ་འཕྲུལ་གྱི་འདུ་ཁང་དེ་ལ་ཕར་ཕྱིན་གདན་འདྲེན་ཞུ། བཅོམ་ལྡན་འདས་ལ་དེ་ནས་ཕྱག་དང་མཆོད་པ་ལ་སོགས་པ་ད་མཆོད་པའི་ཡོ་བྱད་ཆ་ཚང་ཕུལ། བཅོམ་ལྡན་འདས་མཆོད་པར་བདག་གིར་གནང་ནས། དེ་ནས་བཅོམ་ལྡན་འདས་དེ་ནས་མཆོད་པ་དེ་ཚོ་བཞེས་ཚར་ནས་བཅོམ་ལྡན་འདས་དེ་ནས་བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་རེད། སངས་རྒྱས་བཅོམ་ལྡན་འདས་བྱམས་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སངས་རྒྱས་ཀྱིས་དེ་ནས་ཅིག་བཞུགས་ནས་སངས་རྒྱས་ཀྱི་སྐུ་ལ་དེ་ནས་འོད་ཟེར་གསེར་གྱི་ཁ་དོག་ལྟ་བུ་ཞིག་བཀྱེས་ཏེ་ལབ་དུས་ཙམ་པ་ད་དེ་ནས་བྱུང་ནས། དེ་ནས་འོད་ཟེར་དེ་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཚང་མ་ལ་ཅིག་ཡང་སྣང་བར་བྱེད། སྣང་བ་ཙམ་མ་ཟད་དེ་ནས་དེ་ན་གནས་པའི་སེམས་ཅན་ཐམས་ཅད་ལ་འོད་དེ་རེག་པས་སེམས་ཅན་ཐམས་ཅད་ཀྱི་དུག་གསུམ་ཞི། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ནི་ཞི་བར་མཛད། དེ་ག་ནང་བཞིན་དེ་ནི་སྙིང་རྗེ་ཆེན་པོ་སྐྱེས། བྱམས་པ་ཆེན་པོ་སྐྱེས། བྱང་ཆུབ་ཀྱི་སེམས་སྐྱེས། དེ་ནི་སེམས་ཅན་ད་སེམས་ཅན་ཐམས་ཅད་དེ་ནི་ཕན་ཚུན་ཕ་མ་ལྟར་བྱམས་པར་གནས་གསུངས་ནས། དེ་ནི་ཕན་ཚུན་གཅིག་གིས་གཅིག་ལ་ཅིག་དགྲ་བོ་དང་དེ་ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་ཉེ་རིང་གི་ཆགས་སྡང་མེད་པར་ཕན་ཚུན་དེ་ནས་ཅིག་སྤུན་ཀྱག་ནང་བཞིན་ད་ཕན་ཚུན་ཕ་མ་ལྟ་བུ་ཕུ་ནུ་ལྟ་བུ་ལབ་དུས་ཙམ་པ་ད་མིང་སྲིང་ལྟ་བུ་ད་སྤུན་ཀྱག་བུ་དང་བུ་མོ་ལྟ་བུ་ད་འོ་དེ་ནི་ཚང་མ་ཅིག་ཧ་ཅང་གི་དེ་ནི་མཛའ་ཞིང་ཡིད་དུ་འོང་བ་ཚང་མ་ཅིག་ད་ག་རེ་ལབ་དགོས་རེད། ཉེ་རིང་གི་ཆགས་སྡང་མེད་པའི་དེ་ནི་བྱམས་པ། སེམས་ཅན་གཅིག་ལ་ཚང་མ་ཅིག་ནང་ཕན་ཚུན་ཅིག་དཔེ་སྤུན་མཆེད་རྐྱང་རྐྱང་ཡིན་མཁན་འདྲ་བོ་ཅིག་འོ་འདི་འདྲ་བོ་ཅིག་དེ་ནི་ད་སེམས་ནང་ལ་ཚང་མ་ཅིག་ཉེ་རིང་གི་ཆགས་སྡང་མེད་པའི་དེ་ནི་བྱམས་པ། བྱམས་པ་དང་སྙིང་རྗེ་དེ་ནི་སྐྱེད་པར་མཛད་པ་རེད། དེ་སངས་རྒྱས་ཀྱི་དེ་ནི་ཆོ་འཕྲུལ་གྱི་སྟོབས་ཀྱིས་དེ་ན་གནས་པའི་དེ་ནི་འཁོར་སེམས་ཅན་དེ་ན་གནས་པའི་ད་ཅིག་ལྷ་དང་མི་ལ་སོགས་པའི་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་ཚང་མ་ཕན་ཚུན་དེ་ནི་ཕ་མ་ལྟ་བུའམ་ཕུ་ནུ་ལྟ་བུ་དེ་ནི་མཛའ་བོར་གྱུར་བ་རེད་ལབ་དུས་ཙམ་པ་དེ་ནི་བྱམས་པར་གྱུར་བ་རེད་ལབ་དགོས་རེད་ད། ཅིག་ཕན་ཚུན་ལ་དགྲ་དང་གཉེན་གྱི་ཅིག་ཐག་རིང་གི་ཅིག་དབྱེ་བ་ཅིག་ཡོད་རེད་བ། འདི་འདྲས་མེད་པ་ཀུན་ལ་སྙོམས་པ་ཀུན་ལ་བྱམས་པ་ཀུན་ལ་བརྩེ་བ་འོ་འདི་འདྲས་ཅིག་བྱུང་བ་རེད། དེ་ནས་དེ་ག་ནང་བཞིན་ཆོས་བསྟན་པས་དེ་ནས་སེམས་བསྐྱེད་དེ། དེ་ནས་འགྲོ་བ་སེམས་ཅན་མང་པོ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་ག་ནང་བཞིན་ད་ཕྱིར་མི་ལྡོག་པ་དཔེར་ན་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལ་སོགས་པ་དེ་ནས་དེ་ག་ནང་བཞིན་ད་དེ་ནས་ཕྱིར་མི་ལྡོག་པའི་ས་ལ་གནས་པ་དང་། འབྲས་བུ་ཐོབ་པ་ཟེར་ད་གིན་སྔོན་ལ་ཞུས་པ་ནང་བཞིན་ད་ཉན་ཐོས་ཀྱི་དེ་ནས་ཅིག་འབྲས་བུ་བཞི། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡང་མང་པོ་བྱུང་བ་རེད་གསུངས་པ་རེད། དེ་ནས་དགེ་བའི་རྩ་བ་བསྐྱེད་པ་ཡང་གྲངས་མེད་དོ་ཟེར་ནས་ཐར་པ་ཆ་མཐུན་གྱི་དགེ་རྩ་ལ་སོགས་པ། ཁ་ཅིག་གིས་སྐྱབས་འགྲོ་བྱེད་ཡ། ཁ་ཅིག་གིས་དེ་ནས་ཅིག་ལས་རྒྱུ་འབྲས་དེ་ནས་ཅིག་དཔང་དུ་བྱས་ནས་ཅིག་དགེ་སྡིག་སྤང་བླང་བྱེད་ཡ། ཁ་ཅིག་གིས་དེ་ནས་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ། ཁ་ཅིག་གིས་དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡ། ཁ་ཅིག་གིས་དེ་ནས་དེ་འདུལ་བའི་ཉམས་ལེན་དངོས་པོ་བཞི་ལ་ཉམས་ལེན་བྱེད་ཡ། ཁ་ཅིག་དེ་ནས་ཅིག་ད་བྱང་ཆུབ་སོ་བདུན་ལ་ཡང་དང་དེ་ནས་ཅིག་རྟེན་འབྲེལ་ཡན་ལག་12་ལ་ཡང་དང་ལ་སོགས་པ་ད་ཅིག་བདེན་པ་བཞི་ལ་སོགས་པའི་ཆོས་ཀྱི་རྣམ་གྲངས་མང་པོ་ལ་དེ་ནས་ཉམས་ལེན་བྱེད་མཁན་གྲངས་མེད་པ་དེ་ནས་བྱུང་བ་རེད་གསུངས་པ་རེད། ད་དེ་ནས་ཚེས་པ་12་ཀྱི་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོ་འཕྲུལ་གྱི་མཛད་པའི་དེ་ནས་ཅིག་ངོ་སྤྲོད་ཅིག་དང་མདོར་བསྡུས་ཅིག་དེ་ནས་ད་ཚེས་པ་12་བར་དུ་འདི་བར་དུ་ཞུས་ཟིན་པ་ཡིན། ད་འདི་རྗེས་མ་དེ་དེ་ནས་རྗེས་མ་དེ་ལ་ཞུ་ཆོག་པ། ཐུགས་རྗེ་ཆེ།